མི་སེམས་ཅན་གྱི་བདེ་སྐྱིད་འབྱུང་དགོས། བོད་འཛམ་གླིང་ལ་བདེ་སྐྱིད་འབྱུང་དགོས། ཁྱད་པར་དུ་གངས་ཅན་འགྲོ་བའི་མགོན་པོ་འཛམ་གླིང་ཞི་བདེའི་རྒྱན། གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྲིད་གཞུང་དབང་སྒྱུར་གསུང་ངག་བརྒྱུད་པ། རྒྱབ་རྟེན་ལུང་གིས་བརྒྱུད་པ། ཕ་རྒྱུད་གསང་བ་འདུས་པ། མ་རྒྱུད་འཁོར་ལོ་བདེ་མཆོག་ཡི་དམ་རྡོ་རྗེ་འཇིགས་བྱེད། དཔལ་ལྡན་དུས་ཀྱི་འཁོར་ལོ། བཅོམ་ལྡན་རྒྱལ་བ་རྡོ་རྗེ། བླ་མེད་རྒྱུད་ཀྱི་ལྷ་ཚོགས། རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས། སྤྱོད་པའི་རྒྱུད་ཀྱི་ལྷ། པ་དང་འབྱོར་བ་དབྱར་གསུམ་གྱི་ཆར་ཆུ་ཤིན་ཏུ་མང་པོ་མངའ་ཐང་། བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བསྟན་པ་སྲུང་བ་སོགས་གསུམ་པོ་དགེ་འདུན་རྣམས་ལ་དགེ་ཞིང་དགེ་ཞིང་ལྷག་པའི་ལྷ་ཚོགས་ཐམས་ཅད་འབྱུང་བ་ཆེན་པོ་ཆེན་པོ་བཞིའི་གནོད་པ་མ་ཞིག་གི་བར་དུ་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་ལྷ་དང་སེམས་ཅན་ཐམས་ཅད་ལ། གི་ད་ནི་མཛད་སྒོ་འདི་མུ་མཐུད་ནས་ཞུ་གི་ཡིན། རེད། ཨ་ནི་སྐྱིད་སྡུག་ཁག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་དེ་ད་འབྲེལ་ཡོད་ཀྱི་མང་པོ་ཞིག་ཕེབས་ཤག་རྫོགས་པའི་ཚུལ་བསྟན་ཅིང་ཕེབས་ཀྱི་ཡོད་རེད་ཟེར་མ་རྒན་ལགས་རྒན་རྣམ་པ་ཚོ་གསུང་གི་ཡོད། དེ་འདྲའི་གི་རྣམ་པའི་ཐོག་ནས་དཔེ། As he was denied a student visa many, many times before he was able and also be able to thrive in their heritage and their identity. Later on throughout history, it could be the case for Hindus, Sikhs, Jains, and other Buddhist communities. So for the first time, འཛམ་གླིང་ཞི་བདེ་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དོན་གྱི་ལྷན་དུ་མཚན་ནས་སྨོས་ན་བདག་གི་མཁན་རིན་པོ་ཆེ་ཡོངས་རྫོགས་བསྟན་པའི་མངའ་བདག་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས་ད་རིང་ནང་ཡོད་དུ་ནང་རྒྱལ་སྲིད་མངའ་རིས་ཤེས་ལྡན་ཚོགས་པའི་མཛད་སྒོའི་ཐོག་ལ་ཕེབས་པའི། ལགས་སེ། ད་དེ་རིང་འདི་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་བཀྲ་ཤིས་ལགས་ལ་ཡ་དེ་རིང་གི་མཛད་སྒོ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ལ་ཡ་བཀའ་འདྲི་ཅིག་ཞུ་རྒྱུ་ཡོད། ཨ་ནི་ཚོགས་གཙོ་ལགས། དེ་རིང་གི་མཛད་སྒོ་དེ་ག་འདྲ་བྱུང་སོང་། མ་གཞི་ནས་འདི་གི་དར་ཆེན་གྱི་མཛད་སྒོ་འདི་དེ་ནས་ཆབ་སྲིད་ཀྱི་ཐོག་གནད་དོན་ག་རེ་ཞིག་ཆགས་ཡོད་རེད། ཨོ། གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་དང་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་ཨ་ནི་མཛད་སྒོ་འདིའི་ཐོག་ལ་ག་འདྲ་བྱུང་སོང་བཀའ་འདྲི་ཞུ་བ་ཡིན་སོང་ཙང་། དེ་རིང་འདི་སྤྱིར་བཏང་ཡག་པོ་བྱུང་སོང་། དམིགས་བསལ་གྱི་ད་ལྟ་ང་ཚོ་འདི་ལ་ད་སྐུ་མགྲོན་གྱི་གཙོ་བོ་དེ་བོད་མི་མང་གི་སྤྱི་འཐུས་ཨ་ནི་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་ཡོད་པ་དེ། ད་དར་ཆེན་ཁོ་རང་གི་རང་བཞིན་གྱི་ལོ་རྒྱུས་ནང་ནས་ཨ་ནི་ད་བོད་གཞུང་དགའ་ལྡན་ཕོ་བྲང་དང་བཅས་ནས་འབྲེལ་བ་ཡོད་བསྡད་པ་དང་། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ད་སྐུ་ཚབ་ཅིག་ཨ་ནི་ཕེབས་ཀྱི་ཡོད་པ་དེའི་ལམ་ལུགས་ལྟར། ཨ་ནི་ད་རིང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་གཙོ་ཅིག་ཏུ་ཕེབས་བསྡད་འདུག་ག་ལ། དེ་དམིགས་བསལ་གྱི་ཅིག་རྟགས་རྟེན་འབྲེལ་ཡང་ཡག་པོ་ཨ་ནི་ཡག་པོ་བྱུང་སོང་ཞུ་ཡ་དེ་གཅིག་ཡིན། ཨ་ནི་ད་ཆབ་སྲིད་དང་ཨ་ནི་དམིགས་བསལ་གྱི་དེ་དར་ཆེན་དེ་གི་གནད་འགག་འདིའི་སྐོར་ལ་ཨ་ནི་ཅིག་ཞུས་པ་ཡིན་ན། ད་འདི་མངའ་རིས་དར་ཆེན་སྐུ་བཞེངས་ལབ་ཡ་དེ་སྤྱི་བཏང་ཆོས་ཕྱོགས་ཀྱི་ཨ་ནི་མཛད་སྒོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་ད་འདི་གལ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ལབ་ན། ཕྱི་ལོ་1618་ཀྱི་ལོ་ལ་ད་མངའ་རིས་སྐོར་གསུམ་གྱི་ནང་ལོགས་ནས་ད་ཅིག་གུ་གེ་ཕྱོགས་ལ་ཨ་ནི་ལ་དྭགས་ནས་དམག་ཡོང་པའི་སྐབས་དེ་དུས་ཨ་ནི་མི་དབང་དགའ་ལྡན་ཚང་ད་བཀྲ་ཤིས་ལྷུན་པོའི་གི་ཨ་ནི་གྲྭ་པ་གཅིག་ཨ་ནི་ཁོང་རང་གི་དམག་སྣ་ཁྲིད་བྱས་ནས་དེ་ནི་ལ་དྭགས་ཀྱི་ད་ཆ་ཚང་ཅིག་ཨ་ནི་ཕར་ཡ་ཕམ་པ་བྱས་བྱས་ནས་ཨ་ནི་མངའ་རིས་ཀྱི་ས་ཆ་ཆ་ཚང་ཅིག་ཨ་ནི་རྒྱལ་ཁ་ལོངས་ཐུབ་པ་གི་དེ་འདྲའི་གི་ཨ་ནི་དཔའ་དར་དེ་འདྲའི་ཅན་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གཅིག་པུ་མ་ཡིན། ད་གནས་ཆེན་གངས་རིན་པོ་ཆེ་གི་སྐུ་མདུན་དུ་དར་ཆེན་འདི་བཞེངས་བྱས་ནས་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ་དང་ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་བསྟན་བདག་རྣམས་ཀྱི་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་སྐུ་ཚེ་དར་བ་དེ་འདྲའི་གི་ཨ་ནི་དར་ཆེན་ཅིག་ཏུ་སྲུང་བརྩི་ཞུ་གི་ཡོད་རེད། དེ་མ་ཟད་པའི་ཨ་ནི་ང་རང་ཚོ་ནང་པ་ཙམ་མ་ཟད་པའི་ཨ་ནི་ཧིན་དུ་དང་ད་ག་ནང་བཞིན་གྱི་ཇེན་དང་ཨ་ནི་བོན་པོ་དང་ཨ་ནི་སིག་དང་དེ་ཚོ་ཚང་མ་ཆོས་ལུགས་མ་འདྲ་བ་མང་པོ་ཅིག་གི་ཨ་ནི་ཅིག་སྲུང་བརྩི་བྱེད་ས་ཡ་གི་ས་ཆ་ཅིག་ལ་ཨ་ནི་དར་ཆེན་དེ་འདུག་གནང་འདུག་ག་ལ། ད་འདི་ཨ་ནི་ཅིག་མི་རིགས་ཀྱི་ཆ་ནས་ཡིན་ན་རེད། ཆབ་སྲིད་ཀྱི་ཆ་ནས་ཡིན་ན་རེད། ཨ་ནི་ཆོས་ཕྱོགས་ཀྱི་ཆ་ནས་ཡིན་ན་རེད། གནད་འགག་ཅན་གྱི་ཨ་ནི་དར་ཆེན་ཅིག་རེད་འདི་ཞུ་ཡ་ཡིན། ལགས་སེ་ལགས་སེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་དེ་རིང་སྤྱི་བཏང་གི་མཛད་སྒོ་ལ་རྣམ་པ་ཚོ་གྲ་སྒྲིག་གནང་སྟངས་སྒང་ལ་ཡང་ག་འདྲ་བྱུང་སོང་། ཨ་ནི་འཐུས་ཚང་པོ་ཡག་པོ་བྱུང་སོང་། ད་དེ་རིང་སྤྱི་བཏང་ཡག་པོ་བྱུང་སོང་། དངོས་གནས་ག་ལོག་རེད། ང་ཚོ་དེ་འདི་ལས་ཏོག་ཙམ་གྲ་རྒྱས་པ་ཡོང་ཡ་རེད། སྔོན་མའི་གི་ད་འཆར་གཞི་གཞི་བཟུང་བྱས་པ་ཡིན་ན་ཨ་ནི་གཞས་སྣ་མང་པོ་ཞིག་ཡོད་རེད། གཞས་སྣ་མང་པོ་ཡོད་འདུག་ག་ལ་ཡ་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱས་ནས་སླེབས་ཡག་གི་བང་རིམ་བསྒྲིགས་ཡོད་རེད། ཡིན་ན་ད་ཉེ་ཆར་ཨ་ནི་ང་ཚོ་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཨ་ནི་ཡབ་ཆེན་ཨ་ནི་སྐུ་ཚེ་འཕེན་པ་རྫོགས་པ་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གཞས་སྣ་དེ་གི་མཛད་རིམ་ཆ་ཚང་ཅིག་ཨ་ནི་མེད་པ་བཟོས་པ་རེད། དེ་ཡིན་དུས་སྒང་ལ་ཡང་གཞོན་སྐྱེས་མང་པོ་ཅིག་ཡང་ཁོ་རང་ཚོ་ཡང་དེའི་ཚབ་ལ་ཨ་ནི་ཡང་ ལས་ཀ་དང་ད་ག་ནང་བཞིན་གྱི་ཅིག་ཀོ་ལེཇ་གི་གྷི་རེ་ཇུ་ཨེ་ཤན་འདྲ་བོ་དང་དེ་འདྲས་ལ་ཡང་ཁོ་དུས་ཚོད་ཁོ་རང་ཚོ་གི་ཅིག་གལ་ཆེ་ཆུང་བརྩི་དུས་སྒང་ལ་དེ་ཚོ་གལ་ཆེ་བརྩི་བཞིན་དུ་ཕེབས་པ་རེད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ས་གནས་རྒྱུན་ལས་ཡོངས་ཀྱི་ཚབ་བྱས། དེ་རིང་གི་མཛད་སྒོ་འདི་ལ་ཕེབས་པ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ཀརྨ་པ་ཐེག་གསུམ་ཆོས་གླིང་གི་བླ་མ་པ་སངས་ལགས་དང་ཨ་ནི་ལས་བྱེད་ཚོ་གི་མཐུན་འགྱུར་དང་རྒྱབ་སྐྱོར།